ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ། ང་བོད་པ་ཡིན་པའི་བསོད་ནམས་ཆེ། ང་བོད་རིགས་ཡིན་པའི་སྤོབས་པ་ཆེ་ཞིག་ཡོད། ཡ་ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོ་ལ་ཨ་ནི་བསྟན་ཚེ་དཔག་བི་ལོག་ཕྱོགས་ནས་ཚང་མ་ལོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཞོགས་པ་བདེ་ལེགས། ད་ང་ཚོ་ནེ་པཱལ་ནང་ལོགས་ལ་ད་ད་བོ་ད་སའིཌ་དང་ཚོ་གི་གནས་མང་ཆེ་འདྲ་བོ་ཞིག་མཇལ་ཚར་ཡིན་རོ། ད་དེ་རིང་ཨ་ནི་ང་ཚོ་དེ་ལ་ད་ཆུ་ཚོད་8་ལམ་ཁ་རེད་ཤག་ཨ་ནི་དེ་ལ་ད་ལྟ་བྲག་ཕུག་ཅིག་མཇལ་ཡོད་ལ་སོ། ད་ང་ཚོ་དེ་ད་ལྟ་ཇ་འཐུང་ས་འདྲ་བོ་ཅིག་ལ་སླེབས་ཡོད་རོ། ད་དེ་ནས་བརྙན་ཐུང་ལེན་བཞག་གོ་བསམ་སོང་རོ། ཨ་ནི་ཚང་མ་ལོ་དེ་རིང་གི་བརྙན་ཐུང་སྤྲོ་བོ་ཡོང་བའི་རེ་བ་ཡོད། ཡ་ཡ་ཨ་ནི་ཚང་མ་ལོ། ད་ཇ་ཅིག་བཏུང་བསམ། ཇ་ཅིག་བཏུང་བ། མོ་ཊ་ཚང་མ་འདི་ཀ་འདི་ཚང་མ་འགྲོ་ངེས་ད། ད་དེ་ལམ་ཁ་ཕྱེད་ཀ་ལ་བཀག་ཡིན་པ། ལམ་ཁ་ཕྱེད་ཀ་ལ་ཇ་འཐུང་ཡ་ད་མི་ཚང་མ་འདུག་ལོག་པ་ཚང་མ་ཇ་འཐུང་བསྡད་ཤག་ད་དེ་ལ་དེ་ཚོང་ཁང་ལིན་ཏེ་ལ་བཙོང་ཡ་འདུག་དེ། བི་ཡར་ཉོ་གི་འདུག་བི་ཡར་ཆེ་རེཌ་བུལ་དེ། ཨེ་ནར་ཇི་ཌྲིང་རེད་འདུག་ད་འདིར། འདི་ག་རེ་ཞིག་ད་ཇུས་ཁྱེད་ཚོ་དེ་འདུག་ཡ། ཁོང་ཚོ་རང་འདུག་ད། ཇུས་ཁྱེད་ཚོ་དེ་འདུག་ད། འདི་ག་རེ། གོལ་ཌེན་ཨོག་ཡ་ད་ཇ་ཞིག་འཐུང་གི་ཡོད། ཇ་ཞིག་ये जूस है, जूस है मशीन। निकोला ये जूस हो, मौसम्बी जूस है। मौसम्बी दो, ये जूस है। འཐུང་ངེས་པ་ཁྱོད། ཁྱོད་འཐུང་། ཅི་ཅི། ཨ་ཕ་ཇ་འཐུང་དེ་ཨ་ཕ། ཁྱོད་འཐུང་ཅོ། ཁྱོད་འཐུང་མིན་པ། འཐུང་ངེས། ཇུས་འཐུང་། ནི། ཧེ་ལོ། ནི། ནི། एक जूस देना ये। हाँ। ཆུ་གི་ལ་མོ་སམ་བི་ཇུས་འཐུང་། ཆུ་དེ་རྐུབ་བཀྱག་ཤོག་རྐུབ་བཀྱག་ཆུ་དེ་རྐུབ་བཀྱག་དེ་ཨ་ཕ་རྐུབ་བཀྱག་དེ། དེ་དེ། ཨ་ཕ། ཨ་ཕ་དེ་དོ། ཤོག་ཆུ་དེ་དེ། ད་ང་ཚོ་ལམ་ཁ་ཕྱེད་ཀ་བཀག་སོང་ར། ཇ་ཅིག་འཐུང་ར། ཆུ་གི་དེ་ཇུས་འཐུང་ངེས་ས། ཆུ་གི་ཇུས་འཐུང་གི་ནས། ཆུ་གི་དེ་ཨ་ཕ་ཡི་གེ་སྟོན་ཡི་གེ་ག་བྲིས་ཡིན་སྟོན། མོ་ཊ་ནང་འོ་བྲིས་སོ་ཨ་ཕ། ཨ་ལས་རི་མོ་བྲིས་པས། ཡག་པོ་བྲིས་འདུག་ག་ཇུས་འཐུང་། འདི་ཤ་དང་པོ་དེ་ཤ། ཇུས་འཐུང་ལོ་དེ་ཇུས་ག་འདྲས་པ་གོ་ཞུ། ཨ་མ། भइदिएन भने रात जान घरबाट चाबी लाउन खाले कोठा पऱ्यो नि झन् जाडो। अनि ड्राइभरको घरमा कहिले 9-10 बजी पुगिन्छ। मेरो अहिले त पानी खतरा। अनि कोठा लिएर फेरि कोठाको नि भाडा। ཇུས། ཨ་མ། ཇུས། སྐྱིད་ད་ཅི་ཇུས་འཐུང་ངེས། ཨམ་ཆི་དེ་ཨམ་ཆི་སྙིང་རྗེ་མོ་བསྐུར་ཡོད་ད། དེ། ཨམ་ཆི་གཞན་པ་དེ་གོ། མཛེས་མ་ཆགས་ཚར་རེད་ཆེ་ར། ཇུས་འཐུང་ངེས་ཆེ། མོ་སམ་བི་ཇུས་འཐུང་ར། ང་ཇ་ཞིག་འཐུང་ད་དེ་དེ། ཞྭ་མོ་དེ་ག་འདྲ། ཞྭ་མོ་དེ་ཡང་ལེན་པོ་དེ། ཨའོ། ཆུ་གི་ཇུས་མདོག་སྤྲད་དེ། ཨ་མ་མ། ཨན་གོ། དེ་ཆུ་གི་ལ་ཇུས། ཆུ་གི་ཇུས་མདོག་སྤྲད་དེ། ང་མེ། པན་པུར་གཅིག་ཟ། སྔ་མོ་རེད་ཁག་དེ་རེད། ཞིམ་ནི་ར། སྐྱིད་མོ་བེ་རེད། ཇུས་སྐྱིད་པོ་རག་སོང་ཡ་ད། पहिला CID थियो नि त, काले थियो नि त। ག་རེ་བྱ། Yummy. Yummy. Gummo. Yummy. Good. ताली। ताली। एक सर्ट तान्यो न कस्तो देखिन्छ यार, सर्ट। ए, भित्रै लाने ल न। ང་རོ་གཅིག་པ་གཅིག་རྐྱང་ཞིག་འདུག་ང་གཅིག་པ་གཅིག་རྐྱང་འདུག་ང་ཆ་དུ་མེད། ང་ཆ་དུ་མེད། तान छिटो, सकिन्छ के? एउटा भिडियो बनाउन है। छिटो। འགྲོ། ཨ་ནི་གཞན་པ་ང་ཚོ་རོགས་པ་མོ་ཊ་དེ། ད་ང་ཚོ་ཚང་མ་དེར་ཆུ་གི་དེ། ད་ལམ་ཁ་དེ་འདྲ་འདུག་ད་འདི་གནས་མཇལ་ས་དེ་ར། ཡ་ཡུལ་ལམ་ཁ། ཁ་ན་འོ། དྲག་པོ་མ་ར་ཊི་ཀ་མཇལ་ག་འགྲོ་འདུག་མ་ར་ཊི་ཀ། བཱས་ཐང་དུ་འགྲོ་གི་འདུག་ད་ར། ལམ་ཁ་ཙམ། I thought Mama had promised me a mockingbird, and each note that she sings kind of reminds me of her. A brand new bottle tucked away behind my seat. And if I get pulled over, I'll pretend it's not for me. There's a problem here, but it's not yours, it's his. And every day he'll wake up longing for your kiss. There's gotta be more to live for in a lonely town like this. The stores are closing and friends have lost their shirt. Although I know it's fucked up here, it probably could be worse. I count my blessings, I guess I'm lucky I've got the work. And it seems like we're happy, at least I know we were. There's so many things to be angry about. And my phone won't ring unless I call you out. But the kids seem good and that'll do for now. There's gotta be more in store for this lonely town. Set my hands down on the table and just breathe. No one's forcing me to stay, but I can't leave. And I keep doing what I can to find relief. Just stay with me. Let's be honest with each other from now on. And I took things for granted, now so much is gone. And I keep treading water, trying not to drown. I miss the people I know in this lonely town. I hope they know I love them, even if I'm not there now. ཡི་གེ་གཅིག་ཡི་གེ་གཅིག་དེ། ཡ་མི་ཡ་མི་དེ། ཡ་མི། ཁོ་ཚོ་ར་ཚོར་གི་འདུག་ངས་ད་དུང་ཁོ་རང་གཉིས་དང་ཁྲི་ཀ་ཚང་མ་ནོར་གི་འདུག་ད་མི་གི་རྒྱབ་རྒྱབ་ལ་སྡུག་པ་ཆེ་ཤོར་གི་འདུག་ད་ལྟ་བ་དང་ཆེ་རང་གཉིས་ལ་ཁྲོ་གི་འདུག་ང་ཁྱེད་རང་གཉིས་ལ་དགའ་གི་འདུག་ང་ཁྱེད་རང་གཉིས་ལ་དགའ་གི་འདུག་མི་འདུག་ཁྱེད་རང་གཉིས་ལ་དྲན་གི་འདུག་ང་ཁྱེད་རང་གཉིས་ལ་དགའ་གི་འདུག་རང་རང་གི་དཀའ་ངལ་ག་ཐེར་གོང་བ་ཡི་རྙོག་དྲ་ཞིག་མི་ང་ཡི་ཚེ་གི་ཕ་མ་ལ་ཡང་རྫུན་མ་ཞིག་ལོ་ཟླ་འགྲོ་མེད་ཁ་ལ་ཟ་མེད་ལོ་རྒྱུས་ཚང་མ་ངས་བྱས་ནས་མགོ་ནང་ལ་ཚུར་ལ་ཆུང་དུས་ཀྱི་དྲན་པ་ལ་ཁྲག་ལ་འདུག་གི། དང་སུ་ཡོད་ཀ་ཡིན་ད་ཉིན་ཁ་ལ། ཐ་ལི་ཐ་ལི་ཆི་ཀིན་ཆི་ཀིན་ཆི་ཀིན་ཁ་ལ་ཁ་རི་ཤི། ངས་བསམ་སྡིག་པ་རེད། ཆི་ཀིན་བསམ་སྡིག་པ་མེད། ངས་བསམ་སྡིག་པ་རེད། ད་ཟ་ལོ། པ་པར་ཟ་དེ། ཁྱོད་དེ་ཟ་ཡོད་པ་པར། འདི་ཟ་སོང་ཟ་འོ་འདི་ཟ། ཡ་ད་ཁ་ལག་ཟ་ཡ་ད་ཆུ། ད་ཐ་ལི་ག་ཚོད་ཟ་ཚར་ཞིག་སྟེ། ཝའོ། ཟ་ཆུ་ཟ་ཆུ། ཆིག་བརྒྱ་ཟ། ཁྱིམ་ད། ཡ་ཚང་མ་ལོ་ཉིན་གུང་བདེ་ལེགས། ད་དེ་ཆུ་ཞིག་འཐུང་། ད་ལྟ་འབྱོར་ཚར་ཟིན་རེད་བ། ལམ་ཀ་ཧ་ལས་པ་རིང་པོ་འདུག་ར། ཀི་ལོ་མི་ཊར་200་ཟིན་ར། ལམ་ཀ་ཨེས་མོར་ཡ་ཡོད་མང་པོ་འགྲོ་དགོས་འདུག་ད་ལྟ་ང་ཚོ་དེ་གནས་མཇལ་ས་ད་རིང་སླེབས་ས་དེ། ཨ་ནི་ཀཏ་མན་ཌུ་ནས་ད་ལྟ་དེ་ལ་སླེབས་ཡོད། ག་རེ། བྲག་ཕུག་མ་ར་ཏི་ཀ་ལབ་ས་ཆ་དེ་ལ་མཇལ་ཁ་སླེབས་པ་ནས་གུ་རུ་རིན་པོ་ཆེ་གི་གནས་མཇལ་ས་རེད་བ། ད་འདི་ཉེ་འགྲམ་རེད་ཤག་ར། ད་རིང་ང་ཚོ་བསྡད་ས་དེ་ཧོ་ཊེལ་ཧ་ལི་ཤི། ཧ་ལི་ཤི་ལབ་ཡ་ཞིག་འདུག་ར། ཧོ་ཊེལ་ཧ་ལི་ཤི་ལབ་ཡ་ལ་བསྡད་ཡིན་ར། ས་ཆ་དེ་མིང་ལ་ཧ་ལི་ཤི་ལབ་ཀྱི་འདུག་ར། ཨ་ནི་དེ་ལ་བས་དེ། ད་ད་རིང་ང་ཚོ་དེ་དེ་བྱས། ཨ་ནི་སང་ཉིན་ང་ཚོ་བརྙན་ཐུང་ལེན་དགོས་ར། ཨ་ནི་ག་ལབ་ན་དེ་ལ་ད་གནས་རི་འདུག་ད་འཇམ་དཔལ་དབྱངས་ཀྱི་གནས་རི་འདུག་ཨ། འཇམ་དཔལ་དབྱངས་ཀྱི་གནས་རི་དེ་ལ་དཔེ་མི་སྲིད་ཡག་པོ་མཇལ་འདུག་ར། ཨ་ནི་སང་ཉིན་བྲག་ཕུག་མ་ར་ཏི་ཀ་སང་ཉིན་མཇལ་ཁ་འགྲོ་གི་རེད། གུ་རུ་རིན་པོ་ཆེ་གི་དུས་དུས་ས་དང་དེ་ནས་མང་པོ་ཡོད་ས་ར། ད་རྩ་ཆེ་བོ་དཔེ་རེད་བ། ཐག་རིང་པོ་དཔེ་འདུག་དངོས་གནས་ཁོ་རང་ཧ་ལས་པ། ལམ་ཁ་ཞེ་ན་ཚོགས་འདུག་ར། ཨེས་མོར་ཁོ་རང་ཡ་ཡོད་ཞེ་ན་ཚོགས་འཛག་ཡ་འདུག་ད་ར། ད་ལྟ་རང་འབྱོར་ཚར་ཟིན། ཨ་ནི་སང་ཉིན་སྟོན་དགོས་རེད་བ། ད་ད་རིང་ང་ཚོ་བསྡད་ཡོད་ད་ལྟ་དེ། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེས་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། མི་ཚེ་རེད་གྲོགས་པོ། ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་སྙིང་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why I focus your goal, not a hoe.